འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མི་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་མང་ཚོགས་ནས་གཞི་རྒྱ་ཆེ་བའི་ངང་རྣམ་པ་འདྲ་མིན་གྱི་སྒོ་ནས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་དང་བོད་ཀྱི་ཆོས་རིག་འཛིན་སྐྱོང་། མི་རབས་སྐྱེད་སྲིང་། བོད་དོན་བདེན་མཐའ་གསལ་ཐབས་བཅས་ཀྱི་རླབས་ཆེན་གྱི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་ཞུ་སླད། མཛད་པ་རླབས་ཀྱི་ཕྲེང་བ་ཞེས་པའི་བརྗོད་གཞིའི་འོག་ལེ་ཚན་ལྔ་ཡོད་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་གྱིས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ལ་རྒྱང་སྲིང་ཞུ་ཆེད་ཕུལ་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་རྣམ་རྒྱལ་ཤཱསྟྲི་ལགས་དང་ཁོང་གིས་བཟོ་སྐྲུན་ཆེད་སྒྲིག་ཞུས་པའི་གློག་བརྙན་གྱི་ལེ་ཚན་སོ་སོའི་སྐོར་ལ་རྒྱུས་ལོན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། ད་ངས་ཐོག་མར་བཀའ་འདྲི་ཞུ་ཡས་དེ་ལ། ད་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ད་མཛད་པ་རླབས་ཀྱི་ཕྲེང་བ་ཞེས་པའི་གློག་བརྙན་གྱི་ནང་དོན་གྱི་བརྗོད་གཞི་རེད། ད་ག་ནང་བཞིན་རྩོམ་སྒྲིག་སོགས་ཀྱི་སྐོར་ལ་ལས་དོན་ཁག་གི་སྐོར་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་དང་། ད་ག་ནང་བཞིན་གློག་བརྙན་འདི་བཟོ་དགོས་པའི་གི་དམིགས་ཡུལ་སྐོར་ལ་ཡ་ཅིག་གསུང་རོགས་གནང་དང་། ལགས་སོ། བསྟན་འཛིན་ཚུལ་ཁྲིམས་ལགས། ད་ད་ལྟ་མཛད་པ་རླབས་ཀྱི་ཕྲེང་བ་ཞེས་པའི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་ད་ག་རེ་ཟེར་དགོས་རེད། མུ་འབྲེལ་གློག་བརྙན་འདུག་བྱས་ང་ཚོ་བཟོ་སྒྲིག་ཞུ་ཡས་འདི། ཐོག་མ་ད་ཨ་རི་རླུང་འཕྲིན་ཁང་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་གི་ལས་རིམ་འཆར་གཞི་མང་པོ་ཞིག་འདུག་བྱས་བསྒྲིགས་གནང་ཡོད་རེད། འདིའི་ཁོངས་སུ་ད་ད་ལྟ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རླབས་ཆེན་གྱི་ད་མཛད་འཕྲིན་མང་པོ་ཞེ་པོ་ཅིག་ཡོད་པ་དེའི་ནང་ནས་ད་གཙོ་བོ་ད་ནམ་རྒྱུན་ཡོངས་གྲགས་ང་ཚོས་ད་ཅིག་ག་རེ་ཟེར་དགོས་རེད། དེ་དོན་ཚན་བཞིའི་ནང་ལ་ཡ་འདུག་བྱས་འགྲེལ་པ་རྒྱབ་བསྡད་ཀྱི་ཡོད་རེད་བ། ད་ལྟ་ཅིག་གི་ཐུགས་བསྐྱེད་དམ་བཅའ་བཞི་བྱས་ནས། ད་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་དམ་བཅའ་གསུམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་དང་བོད་མི་ལ་ཡ་བཀའ་དྲིན་བསྐྱངས་པའི་གི་གནས་ཚུལ་འདིའི་སྐོར་ལ་ཡ་ང་ཚོ་ད་གློག་བརྙན་འདི་འདུག་བྱས་བཟོ་སྒྲིག་བྱེད་ཀྱི་བསམ་བློ་འདུག་བྱུང་བ་རེད། ཐོག་མ་དེ་ད་ལོ་ཁ་ཤས་གོང་ལ་ཡ་ང་ཚོས་འདི་ད་བཙན་བྱོལ་ནང་ལ་བོད་མི་ཚོ་ལོ་60འི་རིང་ལ་ཡ་ག་འདྲས་བྱས་ད་འཚོ་གནས་ཐུབ་ཡོད་རེད། བོད་ཀྱི་གནད་དོན་འདི་གསོན་པོར་ག་འདྲས་གནས་ཡོད་རེད་ཟེར་གྱི་ད་ཡང་ཅིག་དངོས་བྱུང་གློག་བརྙན་ཅིག་བཟོས་པ་རེད། འདི་བཟོས་པའི་སྐབས་ལ་ཡ་དེའི་ནང་གི་ནང་དོན་ཚོ་ལ་བསམ་བློ་བཏང་དུས་ཙང་ནི་གང་ད་ཅིག་ཡོངས་རྫོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་འབྲེལ་བ་མེད་པའི་གི་གནས་ཚུལ་ཅི་ཡང་མེད་མཁན་གྱི་གནས་སྟངས་ཅིག་འདུག་ཅེས་ང་ཚོ་ལ་ཡ་ད་ཅིག་གི་ངེས་ཤེས་ཅིག་བྱུང་བ་རེད། དེ་ནས་ད་སྐུའི་གོ་སྟོན་སྲུང་བརྩི་ཞུ་ཡས་དེ་ད་ལྟ་གོང་དུ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་འཛམ་གླིང་ཕྱོགས་མཐའ་གང་ས་ལ་ཡ་བོད་དང་བོད་མི་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལ་ཡ་ད་ག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་གྱི་ད་མཛད་རིམ་མང་པོ་ཅིག་གོ་སྒྲིག་གནང་གི་ཡོད་དུས་ཙང་ནས་དེའི་ཆ་ཤས་སུ་ཨ་རི་རླུང་འཕྲིན་ཁང་གིས་ད་གོ་སྟོན་གྱི་ལས་རིམ་མང་པོ་ཅིག་གོ་སྒྲིག་ཞུས་པ་རེད། ད་སྟབས་མ་ལེགས་པ་ཅིག་ལ་ཡ་ད་ལོ་ད་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ལ་ཡ་ད་གནས་ཚུལ་ཅིག་བྱུང་བའི་རྐྱེན་གྱིས་ཨ་ནི་ད་ལས་རིམ་འདི་གའི་དེ་ཞུ་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཅིག་སྙིང་བསྡུས་ཞུས་པ་ཡིན་ན་ད། སྐུའི་གོ་སྟོན་དང་འབྲེལ་བའི་གི་ཨ་ནི་ད་རེས་གློག་བརྙན་འདི་ཕྱི་ལོ་2024གི་ལོ་འགོ་དེ་འདྲའི་ཅིག་ནས་ང་ཚོས་འཆར་གཞི་བསྒྲིགས་ནས་ཨ་ནི་དེ་ནས་མར་བང་བསྒྲིགས་ནས་ད་ད་ལྟ་བར་དུ་ཅན་ད་མཐའ་མ་དེ་ལ་ཡ་ད་ཉེ་ཆར་འདུག་ཅེས་མཇུག་བསྒྲིལ་ནས་ཨ་ནི་ད་ཨ་རི་རླུང་འཕྲིན་ཁང་གི་གནས་སྟངས་འདི་འགྱུར་བ་ཕྱིན་པ་ཡིན་ཙང་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་འདུག་ཅེས་ད་ཕྱི་དྲིལ་ལས་ཁུངས་ལ་ཡ་དེ་རྒྱང་སྲིང་གནང་ཡས་ཀྱི་ག་རེ་ཟེར་དགོས་རེད། མཐུན་འགྱུར་གནང་རོགས་གནང་ཞུ་ཡས་ཀྱི་གནས་སྟངས་འདུག་ཆགས་པ་རེད། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ད་ཆེད་སྒྲིག་ཞུས་པའི་མུ་འབྲེལ་གློག་བརྙན་ཞུ་དགོས་ར། ད་འདི་ནང་ལོགས་ལ་ལེའུ་དང་མ་སོང་ན་ད་ལེ་ཚན་ལྔ་འདུག་ཡོད་རེད། འདི་ཡང་ལེ་ཚན་སོ་སོའི་གི་ངོ་སྤྲོད་ཅིག་གནང་རོགས་ཐུབ་རེད་ལ། གློག་བརྙན་སོ་སོའི་གི་ད་བརྗོད་གཞི་རེད། ད་ག་ནང་བཞིན་གྱི་ནང་དོན་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་དང་། ལགས་རེད། ད་ལེ་ཚན་ལྔ་འདི་དང་པོ་འདི་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་མི་རབས་སྐྱེད་སྲིང་བྱས་ནས་འདི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཆིབས་བསྒྱུར་གནང་མ་ཐག་པ་ནས་བཟུང་ནས་ད་ཅིག་གི་བོད་ཕྲུག་ཚོ་ལ་སློབ་གྲྭ་ཟུར་དུ་བཙུགས་གནང་། སློབ་གྲྭ་ཟུར་དུ་བཙུགས་གནང་ཙམ་མ་ཟད་ཨ་ནི་སློབ་གྲྭ་དེ་གའི་ནང་ལ་ཡ་གནའ་དེང་གི་ཤེས་ཡོན་ཟུང་དུ་འབྲེལ་ནས་ཨ་ནི་སློབ་སྦྱོང་གོ་སྐབས་གནང་ནས་གང་ལྟར་ད་ད་ལྟའི་བར་ལོ་འདས་པའི་ལོ་60འི་རིང་ལ་ཡ་ད་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་མི་རབས་གསར་རྙིང་སྐྱེད་སྲིང་གནང་ནས་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་གང་ལྟར་གཞུང་གི་ལས་སྣེ་གང་ག་སློབ་གྲྭ་འདི་གས་ནས་གསོ་སྐྱོང་གནང་ནས་འདུག་བྱས་ནས་ད་གང་ལྟར་འཚར་ལོངས་བྱས་པ་ཡིན་ཙང་ཤེས་ཡོན་དང་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དྲིན་བསྐྱངས་པའི་ལེ་ཚན་གཅིག་བྱས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་འབྲེལ་གཏུག་གནང་བའི་བརྒྱུད་ནས་ཨ་ནི་གང་ལྟར་ཅིག་གི་བོད་བརྒྱུད་ནང་བསྟན་ལ་ཡ་ད་གང་ལྟར་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གི་དེ་སྔ་ཡིན་ན་ཨ་ནི་བློ་བཟང་རབ་འཕེལ་གྱི་ལོ་རྒྱུས་ནང་ལ་ཡ་ད་གང་ལྟར་བོད་བརྒྱུད་ནང་བསྟན་ཟེར་དུས་ཙང་ནས་དེ་བ་ཅིག་ལ་ཡ་ད་ག་རེ་ཟེར་དགོས་རེད། དུང་རྒྱ་གླིང་བཏང་ཡས་ད་དེ་འདྲའི་རྩ་ཆེ་མ་གཏོགས་མེད་པའི་གི་ངོས་འཛིན་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་འབྲེལ་གཏུག་གནང་བའི་བརྒྱུད་ནས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་ རྒྱལ་སྤྱིའི་ནང་ལ་ཆེ་མཐོང་དང་དོ་སྣང་བྱེད་མཁན་སློབ་གཉེར་སློབ་སྦྱོང་བྱེད་མཁན་ཇེ་མང་དུ་སོང་ཡོད་པ་དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་ག་འདྲས་བསྐྱངས་ཡོད་པ། དེ་ནས་གསུམ་པ་དེ་ཨ་ནི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཚོ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ཐུགས་སྣང་དང་ག་རེ་ཟེར་དགོས་རེད། གཟིགས་སྐྱོང་གནང་ཡོད་རེད། དེ་ཙམ་མ་ཟད་རིས་སུ་མ་ཆད་ཆོས་བརྒྱུད་ཚོས་ཀྱི་ད་གང་ལྟར་བསླབ་པ་སློབ་གཉེར་ཐོག་ལ་ཡ་གང་ལྟར་འགྱུར་བ་ཞེ་པོ་ཞིག་བཏང་གནང་ནས་ད་གང་ལྟར་ཅིག་གདན་ས་ཆེན་པོ་གསུམ་གཙོས་པའི་གི་གང་ལྟར་བཤད་གྲྭ་དང་འདི་གའི་ནང་ལ་ཡ་དེང་དུས་མཐུན་པའི་གི་སློབ་གཉེར་གྱི་ལམ་ལུགས་ཅིག་གསར་གཏོད་གནང་བ་འདིའི་སྐོར་དེ་ལེ་ཚན་གཅིག་བྱས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ད་བོད་མི་ཟེར་དགོས་ན་ང་ཚོ་བཙན་བྱོལ་ནང་ཆིབས་གནང་ཚར་བའི་རྗེས་ལ་ཡ་གནང་མ་ཐག་ཏུ་གང་ལྟར་གཞུང་གི་ལམ་ལུགས་འདི་མང་གཙོའི་གི་ཅིག་ལམ་ལུགས་ནང་ལ་ཡ་གསར་གཏོད་གནང་བ་དང་དེའི་ཐོག་ལ་ཡ་ད་བརྒྱུད་རིམ་དེའི་ནང་ལ་ཡ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ནས་གང་ལྟར་ད་ལྟ་བར་དུ་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་མང་གཙོའི་བརྒྱུད་རིམ་ནང་ལ་ཡ་འགྱུར་བ་དང་ཡར་རྒྱས་གང་སོང་ཡོད་ན་འདི་གས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་དང་བཀའ་བརྡ་སྩལ་བ་དང་དེ་འདྲའི་ཐོག་ནས་བྱུང་བ་དང་། ལྷག་པར་དུ་དེ་ལྟ་བུའི་གི་ད་དམངས་གཙོའི་གི་ལམ་ཅིག་གི་ག་རེ་ཟེར་དགོས་རེད། ད་བརྒྱུད་རིམ་འདི་གསར་གཏོད་གནང་ཡས་ཀྱི་དགོས་པ་རྒྱུ་མཚན་དང་ཕུགས་ཀྱི་དགོངས་པ་ལྟེ་བ་འདི་བོད་ཆོལ་ཁ་གསུམ་ཟེར་བ་འདི་གཅིག་ཏུ་སྒྲིལ་བའི་གི་དེ་འདྲའི་ཡོང་ཡས་ཀྱི་དགོངས་བཞེས་གནང་བའི་འདིའི་སྐོར་འདི་འདུག་ཅེས་འགྲེལ་བཤད་ཅིག་བརྒྱབ་ཡོད། དེ་ནས་ལེ་ཚན་ལྔ་པ་འདི་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1950ཐམ་པའི་ལོ་ལ་ཡ་གང་ལྟར་ཅིག་བོད་ཀྱི་ལུགས་གཉིས་ཆབ་སྲིད་ཐུགས་འགན་བཞེས་པ་ནས་ད་ལྟ་བར་དུ་གང་ལྟར་བོད་རྒྱའི་དཀའ་རྙོག་འདི་གྲོས་མོལ་གྱི་ལམ་ནས་སེལ་ཐབས་ལ་ཡ་འབད་བརྩོན་གནང་བ་དང་། དེའི་བརྒྱུད་ནས་རྒྱལ་སྤྱིའི་ནང་ལ་གང་ལྟར་བོད་ཀྱི་གནད་དོན་འདི་ད་ལྟ་ཡང་གསོན་པོ་ལ་གནས་ཐུབ་པ་མ་ཟད། རྒྱ་ནག་གཞུང་གིས་གང་ལྟར་བོད་ཀྱི་གནད་དོན་འདི་ནག་བསུབ་བཏང་ཡས་ཀྱི་འབད་བརྩོན་ག་འདྲས་བྱས་པ་ཡིན་ན་ཡང་གང་ལྟར་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་འཕྲིན་ལས་དང་དགོངས་པ་བཞེས་སྟངས་དང་ཐབས་ཇུས་ལ་བརྟེན་ནས་བོད་ཀྱི་གནད་དོན་འདི་ད་ལྟ་ཡང་མུ་མཐུད་གནས་ཐུབ་པའི་དང་གྲོས་མོལ་ལམ་ནས་ད་གང་ལྟར་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡང་འབད་བརྩོན་གཙོ་བོ་ག་འདྲས་གནང་ཡོད་མེད་འདིའི་སྐོར་འདི་བྱས། ད་གང་ལྟར་ལེ་ཚན་ལྔ་འདི་སྙིང་བསྡུས་རབ་ཅིག་ཞུས་པ་ཡིན་ན་དེ་འདྲའི་རབ་ཅིག་ག་རེ་ཟེར་དགོས་རེད། ཕྱོགས་སྒྲིག་ཞུས་བཞག་ཡོད་ལ། ད་དེ་མ་ཡིན་པའི་ཡང་གློག་བརྙན་རང་བཟོ་སྐྲུན་གནང་བའི་སྐབས་སུ་ཡང་དཀའ་ངལ་ལ་གདོང་ལེན་གནང་དགོས་ཡ་དེ་འདྲའི་དམིགས་བསལ་གང་བྱུང་ཡོད་ན་ལགས། རེད། ད་ཅིག་དངོས་བྱུང་གི་གློག་བརྙན་བཟོ་ཡ་ཟེར་དེ་ལས་ཀ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་རྩ་བ་ནས་རེད་མི་འདུག་ག་རེ་ཟེར་ན་ཁོ་ཅིག་གི་ང་ཚོ་ཅིག་ད་ནམ་རྒྱུན་གྱི་གསར་འགྱུར་བརྒྱུད་ལམ་ནང་ལ་གནས་ཚུལ་སྟོན་ཡས་ཀྱི་ཅིག་གི་ལེ་ཚན་ཕྱོགས་སྒྲིག་བྱེད་ཡས་དང་དངོས་བྱུང་གི་གློག་བརྙན་བཟོ་ཡས་དེ་གཉིས་གཉིས་རྦད་དེ་ཐ་དད་རེད་ཤག་དེའི་ཐོག་ལ་ཡ་ཉམས་ཞིབ་བྱེད་དགོས་ཀྱི་འདུག་གནས་ཚུལ་འཚོལ་སྒྲུབ་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གང་ལྟར་བརྒྱུད་རིམ་མང་པོ་ཞེ་པོ་ཅིག་བསྟུན་ནས་འགྲོ་དགོས་དུས་ཙང་ནས་དཔེར་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་དེ་འདྲའི་ཐོག་ལ་མཁྱེན་རྒྱ་ཡོད་མཁན་དང་འབྲེལ་ཡོད་མི་སྣ་ལ་ཡ་བཅར་འདྲི་ཞུ་ཡས་གཙོས་པའི་གང་ལྟར་འདི་རེད། ལྷག་པར་དུ་ད་ང་ཚོ་བོད་པ་ཚོ་ལ་ཡ་དཀའ་ངལ་གཅིག་དེ་ག་རེ་ཟེར་ན། ད་དངོས་བྱུང་གློག་བརྙན་བཟོ་བའི་སྐབས་ལ་གློག་བརྙན་ནང་ལ་ཡ་ཁོ་གཅིག་གི་བཀའ་འདྲི་ཞུ་སའི་གི་མི་སྣ་ཐོབ་པ་ཡིན་ན་ཡང་དེ་དང་འབྲེལ་ཡོད་ཀྱི་པར་དང་བརྙན་པར་དེ་འདྲ་མང་པོ་ཞེ་པོ་ཅིག་འཚོལ་དགོས་དུས་ཙང་ནས། ངའི་ཉམས་མྱོང་ནང་ལ་ཡ་ག་རེ་བྱུང་སོང་ཟེར་ན། 1960 70དེ་བར་ལ་ཡ་ཅིག་སྐབས་དེ་དུས་བོད་པའི་གནད་དོན་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཁོ་རང་ཚོའི་གི་ཐུགས་སྣང་ནང་ནས་ཅིག་པར་བརྒྱབ་པ་དང་གློག་བརྙན་བཟོས་པ་དེ་འདྲས་མང་པོ་འདུག་བ། དེ་ནས་1970 དོན་གྲངས་ནས་80གཡས་གཡོན་དེ་འདྲས་ཅིག་ལ་ཡ་ཏིག་གནས་སྟངས་དེ་ག་རེ་ཆགས་པ་ཡིན་ན་ཕྱི་རྒྱལ་པར་རྒྱག་མཁན་དེ་དཀོན་དུ་ཕྱིན། བོད་པ་ཚོས་ཀྱི་དེ་ཐོག་ལ་ཅིག་ཉམས་མྱོང་དང་དེ་མེད་པ་བྱས་ནས་དེའི་སྐབས་ཀྱི་པར་རྙིང་པ་རག་ཡས་དེ་ཧ་ཅང་གི་དཀོན་པོ་རེད་ཤག་ཨ་ནི་སྤྱིར་བཏང་ཁོ་རང་རྒྱལ་སྤྱིའི་གི་འགྲོ་ལུགས་བྱས་ནས་གང་ལྟར་པར་རྙིང་པ་ག་འདྲས་ཅིག་ཐབས་ཤེས་བྱེད་མིན་དེ་ལ་ཡ་ཡང་བདག་དབང་དང་དེ་འདྲས་ཀྱི་གནད་དོན་ཡོད་དུས་ཙང་ནས་དེ་ཚོའི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡས་དང་དེ་ཚོ་ཡང་གཟབ་གཟབ་བྱེད་དགོས་ཡས་ཞེ་པོ་ཅིག་རེད་འདུག་ཨ། རྙོག་དྲ་ཞེ་པོ་ཅིག་གལ་སྲིད་ཡང་མི་གཞན་དག་གི་བདག་དབང་ཡོད་པའི་པར་དེ་གས་དེ་བཀའ་འཁྲོལ་མེད་པར་བེད་སྤྱོད་བྱས་པ་ཡིན་ན་དེའི་མཇུག་ལ་རྙོག་དྲ་ཆེ་མང་པོ་ཆགས་ཡས་དེ་འདྲ་ཡོད་རེད་བ། དེ་འདྲའི་ཐོག་ལ་རེད། ད་དེ་འདྲའི་ཐོག་ནས་གང་ལྟར་ལས་ཀ་དེ་བརྒྱུད་རིམ་མང་པོ་ཞེ་པོ་ཅིག་བརྒྱུད་ནས་འགྲོ་དགོས་ཡས་དང་གང་ལྟར་ཅིག་སྙིང་རུས་ཞེ་པོ་ཅིག་བཅངས་ནས་མ་བྱས་པ་ཡིན་ན་ལས་སླ་པོ་ཅིག་གང་ལྟར་ཡོང་ཐུབ་ཡས་མི་འདུག་ད་ད་ལྟ་ང་ཚོས་དེ་ནས་བཟོ་སྐྲུན་བྱས་པའི་གི་མཛད་པ་རླབས་ཀྱི་ཕྲེང་བའི་གི་ད་གློག་བརྙན་འདི་ཡིན་ནས། ད་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ཆེད་མཁས་གློག་བརྙན་བཟོ་མཁན་གྱི་སྤུས་ཚད་དང་ལྡན་པ་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་ང་ཚོའི་རེ་བ་དེ་ག་རེ་ཟེར་ན། སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བ་ཡོད་པའི་གློག་བརྙན་དབྱིན་ཇི་དང་ཕྱི་རྒྱལ་སྐད་ནང་ལ་མང་པོ་ཞེ་པོ་ཅིག་ང་ཚོ་མཇལ་ཡོད་རེད། བོད་སྐད་རང་གི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བ་ཡོད་པའི་གི་དངོས་བྱུང་གློག་བརྙན་འདི་ཧ་ཅང་གི་ཕལ་ཆེར་མི་འདུག་ལབ་ན་ཕལ་ཆེར་འགྲིག་བསྡད་མཁན་རེད་ཤག་དེ་འདྲ་ཡིན་ཙང་ད་རེས་ང་ཚོས་འདི་བཟོ་ཐུབ་ཡས་དེ་ལ་འབད་བརྩོན་དང་རེ་བ་དང་དམིགས་ཡུལ་གཙོ་བོ་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་རྣམ་ནང་ནས་ད་མཛད་པ་འཕྲིན་ལས་ཧ་ཅང་གི་རླབས་ཆེན་པོ་རེད། ད་ང་ཚོས་ཀྱི་མཚན་བྱང་དེ་ལ་མཛད་པ་རླབས་ཀྱི་ཕྲེང་བ་ཟེར་འདིའི་ནང་གསེས་གཅིག་ཚུར་བོད་དང་བོད་མི་ལ་བཀའ་དྲིན་བསྐྱངས་པ་ཟེར་བཟོ་དགོས་རྒྱུ་མཚན་དེ། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་ཧ་ཅང་གི་རླབས་ཆེན་པོ་རེད། ཁོ་གཅིག་མདོར་བསྡུས་གཅིག་བཟོ་ཐུབ་ཡས་ཁག་པོ་ཞེ་པོ་རེད། དེ་ཡིན་ན་ཡང་ ད་རིང་ང་ཚོས་ད་བོད་དང་བོད་མི་ལ་བཀའ་དྲིན་བསྐྱངས་པ་ཁོ་ན་ཅིག་འདུག་བྱས་བཟོ་སྐྲུན་བྱེད་ཐུབ་པ་འདི་གིས་མ་འོངས་པ་ལ་ཡ་ད་ག་འདྲ་ཡིག་ཚང་ནང་ལ་ཡ་དེ་འདྲའི་ཞིག་གནས་ཐུབ་ཡས་ཀྱི་རེ་བ་དང་དམིགས་ཡུལ་བཟུང་ནས་ད་ང་ཚོ་གློག་བརྙན་འདི་བཟོས་པ་རེད། ད་ཡིན་ནའི་གློག་བརྙན་གྱི་སྤུས་ཚད་དང་དེ་གས་དེ་ཞེ་པོ་ཅིག་གི་ད་ག་སོང་ཆེད་མཁས་མི་སྣས་ཀྱིས་བཟོས་པ་ནང་བཞིན་ད་ཕལ་ཆེར་ཅིག་ན་བྱུང་ཡོད་ཀྱི་མ་རེད། ཡིན་ན་ཡང་གང་ལྟར་ང་ཚོའི་བོད་སྐད་ནང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་རྣམ་དང་འབྲེལ་བ་ཡོད་པའི་གི་དངོས་བྱུང་གློག་བརྙན་ཅིག་བཟོ་ཐུབ་པ་དེ་ང་ཚོ་དགའ་པོ་ཞེ་དྲག་བྱུང་ཞེས་ཞུ་ཡས་ཡིན། ལགས་རེད། ད་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་མཛད་པ་རླབས་ཀྱི་ཕྲེང་བ་ཞེས་པའི་ལས་རིམ་འདིའི་བརྒྱུད་བྱས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་རླབས་ཆེན་གྱི་མཛད་འཕྲིན་དེ་གས་དེ་མར་གསལ་སྟོན་ཞུ་ཡའི་ཆེད་དུ་རེད། ད་ག་ནང་བཞིན་གྱི་ཡིག་ཚང་ནང་ལ་འཁྱོལ་ཡའི་ཆེད་དུ་རེ་བ་བཅང་གི་ཡོད་གསུངས་ཡོད་རེད། ད་མི་རིང་བ་ལ་ཡང་ང་རང་ཚོའི་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ལམ་ཁག་ནས་ད་ད་ལྟ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་བཟོས་པའི་ད་གློག་བརྙན་འདི་མར་རྒྱང་སྲིང་ཞུ་གི་ཡོད་དུས་སྐབས་སུ་ད་ང་རང་ཚོ་བོད་མི་གཞོན་སྐྱེས་ཚོ་ལ་ཡ་ད་གློག་བརྙན་འདིའི་བརྒྱུད་ནས་ཡང་རེ་འདུན་ལབ་དགོས་རེད། བརྡ་ལན་འདྲ་འཁྱེར་ཡོད་ན། རེད། ད་ཅིག་ང་ཚོ་མི་རབས་རྒན་པ་མང་པོ་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་ཡ་བོད་དང་བོད་མི་ལ་བཀའ་དྲིན་བསྐྱངས་པའི་གི་མཛད་པ་འཕྲིན་ལས་དང་དེ་གས་དེ་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། སོ་སོའི་གི་མི་ཚེ་དེ་བརྒྱུད་ལམ་འདིའི་ནང་ནས་མི་ཚེ་སྐྱེལ་ནས་འདུག་བྱས་སླེབས་ཡོད་རེད། ད་ཡིན་ན་ཡང་ཕྱིས་སུ་ད་ས་སྐྱའི་ཟེར་ནའི་རེད། འཚར་ལོངས་བྱུང་བའི་མི་རབས་གསར་པ་ཚོ་མང་པོ་ཅིག་གིས་གང་ལྟར་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་ཐོག་ནས་ཉིན་རེ་ཉིན་རེ་གི་སོ་སོའི་མི་ཚེ་གི་འཚོ་བའི་ནང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་དེ་འདྲའི་ཐོག་ལ་འབྲེལ་བ་ཞེ་དྲག་མེད་དུས་ཙང་ནས་གཅིག་བྱས་ན་མི་རབས་རྒན་པ་ཚོས་ཀྱིས་ཤེས་པ་ནང་བཞིན་བྱས་ནས་མི་རབས་གཞོན་པ་ཚོས་གཅིག་བྱས་ན་ཕལ་ཆེར་མཁྱེན་ལས་ཏན་ཏན་དཀའ་ངལ་ཡོད་རེད་བསམ་གྱི་འདུག་བྱས་ཙང་ད་གློག་བརྙན་འདི་གལ་སྲིད་གཟིགས་པ་ཡིན་ན། ཕལ་ཆེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་མི་ཚོ་ལ་ཡ་ད་གང་ལྟར་དཔེ་དེ་བོད་པའི་གི་ལོ་རྒྱུས་ནང་ལ་གཉན་འཕྲང་ཆེ་ཤོས་དང་དཀའ་ངལ་ཆེ་ཤོས་གཅིག་གི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་ག་ཚོད་བསྐྱོན་ཤག་བོད་པའི་གི་ཆོས་དང་རིག་གཞུང་རེད། བོད་ཀྱི་སྐད་ཡིག་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་ལ་བོད་ཀྱི་བོད་བརྒྱུད་ནང་བསྟན་ཐོག་ལ་ཡ་ད་ངོས་འཛིན་ཐོབ་སྟངས་རེད། ད་ག་ནང་བཞིན་ལྷག་པར་དུ་ཅིག་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་སྐུ་ལས་ག་ཚོད་བསྐྱོན་ཤག་དེ་གས་དེ་ཕལ་ཆེར་གློག་བརྙན་དེ་གས་དེ་མར་ཅིག་གཟིགས་ཐུབ་པ་ཡིན་ན་ཏན་ཏན་གནས་ཚུལ་ག་ལ་གང་འཚམ་ཅིག་ཤེས་ཐུབ་ཡས་དང་མཁྱེན་རྟོགས་ཡོང་ཡས་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་པའི་ང་ཚོས་རེ་བ་འདི་བཅང་གི་ཡོད། ཨ་ནི་ད་ལྟ་ངས་ཞུ་དགོས་ཡས་གཅིག་དེ་ད་གློག་བརྙན་འདི་ངའི་མིང་ཐོག་ནས་བཟོས་པ་རེད། དེ་ཡིན་ན་ཡང་གློག་བརྙན་འདི་བཟོ་སྒྲིག་བྱེད་ཡས་ལ་ཡ་མི་ད་ཐོག་མ་ང་ཚོ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ང་ཚོ་ལ་ཡ་ད་ང་ལ་ཡ་ལམ་སྟོན་དང་འདིའི་ཐོག་ལ་ཡ་མཐུན་འགྱུར་གནང་། ཨ་ནི་ད་ག་ནང་བཞིན་ཨ་རི་རླུང་འཕྲིན་ཁང་རང་གི་མིང་ཐོག་ནས་ཐོག་མར་ང་ཚོ་འདུག་སེ་བཟོས་པ་རེད། དེ་ཡིན་ཙང་ཁོ་གཅིག་གི་ད་ལྟ་འབྲེལ་བ་དེ་ང་ཆགས་པ་རེད་མ་གཏོགས་གཅིག་གི་གློག་བརྙན་བཟོ་སྐྲུན་དང་དེ་གས་དེ་ཨ་རི་རླུང་འཕྲིན་ཁང་གིས་བཟོ་སྐྲུན་བྱས་བཞག་པའི་གི་གློག་བརྙན་ཅིག་ཆགས་ཀྱི་ཡོད། འདི་ངས་བར་དུ་དེ་ལ་གསལ་བཤད་ཞུས་ན་བསམ་སོང་། ལགས་སེ། ད་རྣམ་རྒྱལ་ཤཱསྟྲི་ལགས་བཀའ་འདྲི་ཞུ་བའི་མཐའ་མ་དེ་ལ་ད་རྣམ་རྒྱལ་ཤཱསྟྲི་ལགས་ཡིན་པ་ཡིན་ན་དེ་སྔའི་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པའི་ཕྱག་ལས་གནང་མྱོང་ཡོད་རེད། ད་ད་ལྟའི་ཆ་ལ་ཡ་མཛད་པ་རླབས་ཀྱི་ཕྲེང་བ་ཞེས་པའི་དུས་ཐུང་གློག་བརྙན་དུ་བཟོ་སྐྲུན་གནང་ཡོང་དུས་སྐབས་སུ་སོང་ཙང་གློག་བརྙན་གྱི་ལམ་ནས་ཡང་ང་རང་ཚོ་བོད་དོན་དྲིལ་བསྒྲགས་རེད། བོད་དོན་འཐབ་རྩོད་ཐོག་ལ་ཡ་ཞབས་འདེགས་ཞུ་ཡས་ཀྱི་ནུས་པ་འདི་ག་འདྲས་གཟིགས་ཀྱི་ཡོད་ན་ལགས། སྤྱིར་བཏང་གློག་བརྙན་ཟེར་དེ་མི་གི་བལྟས་ཉན་བྱས་ཀྱི་དུས་ཚོད་ལྷོད་ལྷོད་བཏང་ནས་ད་ཅིག་ལྟ་ཡས་ཀྱི་ག་སོང་ཆ་རྐྱེན་ཡིན་དུས་ཙང་ནས་གློག་བརྙན་ག་འདྲས་བཟོས་པ་ཡིན་ནའི་ད་དེ་ལ་ཡ་ད་མི་ཚོ་དོ་སྣང་དང་སེམས་འགུལ་བླངས་པ་ཡིན་ན་ཏན་ཏན་འདི་གི་ཕན་ཐོགས་དང་དགེ་མཚན་ཏན་ཏན་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་ང་ཚོ་བོད་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ད་དེབ་ནང་ལ་ཡོད་རེད། ད་ག་ནང་བཞིན་ད་དེབ་ཀློག་པ་དང་གློག་བརྙན་བལྟས་པ་དང་དེ་འདྲས་བྱས་པ་ཡིན་ན། གློག་བརྙན་ཅིག་བལྟས་པ་ཡིན་ན་གནས་ཚུལ་འདི་ཤེས་དང་དེ་གས་ལ་ཡ་ཞེ་པོ་ཅིག་གི་དགེ་མཚན་དང་ལས་སླ་བ་དང་ཕན་ཐོགས་ཆེ་བ་ཡིན་དུས་ཙང་ནས་ཏན་ཏན་ང་ཚོ་བོད་མི་ཚོ་ངོས་ནས་ད་སྤྱིར་བཏང་བོད་པ་ལོ་གཞོན་གཞོན་མང་པོས་ཀྱི་དེང་སང་གློག་བརྙན་བཟོ་ཡས་ཀྱི་ཐོག་ལ་ཡ་འབད་བརྩོན་དང་སྙིང་རུས་བཅང་གི་འདུག་དཔེ་ཡག་པོ་རེད། དེ་ཚོ་ལ་བསྔགས་བརྗོད་ཞུ་ཡས་རེད། ཡིན་ན་ཡང་ངས་ད་ད་ལྟ་ད་རིང་གི་གློག་བརྙན་འདི་བཟོས་པའི་བརྒྱུད་ནས་ང་རང་ཉམས་མྱོང་དང་ཨ་ནི་ད་དེ་འདྲ་ཅིག་བྱེད་དགོས་འདུག་བསམ་བསམ་འདྲ་པོ་ཅིག་དྲན་དགོས་ཡས་འདི་ང་ཚོ་བོད་ཀྱི་ལོ་རྒྱུས། བོད་ཀྱི་ག་སོགས་ལག་རྩལ། རིག་གཞུང་། དེ་ཚོའི་སྒང་ལ་ཡ་ང་ཚོ་ལོ་གཞོན་པ་ཚོས་ཀྱི་དམིགས་བཀར་གྱི་གློག་བརྙན་ད་དངོས་བྱུང་གློག་བརྙན་དེ་འདྲའི་བཟོ་སྐྲུན་གནང་ཐུབ་པ་ཡིན་ན་ཁོ་མི་རབས་ནས་མི་རབས་ལ་ཡ་འདུག་སེ་གནས་ཐུབ་ཡིན་དུས་ཙང་ནས་ང་ཚོའི་བོད་ཀྱི་ལོ་རྒྱུས་རེད། ཆོས་དང་རིག་གཞུང་རེད། ད་ག་ནང་བཞིན་ལག་རྩལ་རེད། ད་ང་ཚོ་ད་གང་ལྟར་བོད་ལ་ཡ་བོད་མི་མང་ལ་ཡ་བོད་མི་རིགས་ལ་ཡ་གང་ལྟར་རིག་གཞུང་ཧ་ཅང་གི་ཕྱུག་པོ་ཡོད་པ་དེ་ཚང་མས་ཀྱི་ངོས་འཛིན་བྱེད་དགོས་ཡོངས་གྲགས་རེད། རྒྱལ་སྤྱི་ནང་ལ་ཡ་ངོས་འཛིན་ཡོད་རེད། ཡིན་ན་ཡང་འདི་ང་ཚོ་མི་རབས་ནས་མི་རབས་འདུག་བྱས་ནས་གསོན་གནས་ཐུབ་ཡས་ལ་ཡ་ དེ་གློག་བརྙན་གྱི་བརྒྱུད་ནས་དེ་འདྲས་ཀྱི་ཅིག་ཕྱག་ལས་ཤིག་གནང་ཐུབ་པ་ཡིན་ན། འདི་ཏན་ཏན་སྤྱིར་བཏང་ཕན་ཐོགས་དང་དགེ་མཚན་གཞན་དང་མ་འདྲ་བ་དེ་ཏན་ཏན་ཡོད་རེད་བསམ། འདི་ཡིན་ཙང་ད་རིང་བརྒྱུད་ལམ་འདིའི་བརྒྱུད་ནས་གང་ལྟར་ང་ཚོ་བོད་པ་ལོ་གཞོན་པ་གློག་བརྙན་བཟོ་ཡས་ལ་ཡ་ཐུགས་སྣང་དང་འབད་བརྩོན་གནང་མཁན་མང་པོ་འདུག་ཁོང་རྣམ་པས་ཀྱི་ད་གང་ལྟར་སྤྱིར་བཏང་མི་སོ་སོ་སོ་གི་བློ་དང་མོས་པ་ཁམས་དང་དེ་འདྲའི་མ་འདྲ་མ་འདྲ་ཡོད་རེད། ཡིན་ན་ཡང་ངས་འབོད་སྐུལ་ཞུ་ཡས་ལ་ཡ་ད་ང་ཚོ་བོད་པའི་གི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ་རེད། ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་། མི་རིགས་ཀྱི་གོམས་གཤིས་དེ་འདྲའི་སྒང་ལ་ཡ་ཅིག་དངོས་བྱུང་གློག་བརྙན་དེ་འདྲའི་ད་ལྟ་བཟོ་ཐུབ་པ་ཡིན་ན། ད་ལྟ་གནས་ཚུལ་གསུང་ཐུབ་མཁན་དང་ངོ་སྤྲོད་གནང་ཐུབ་མཁན་མི་རབས་ག་ལ་གང་འཚམ་ཅིག་འཚོ་བཞུགས་ཡོད་དུས་ཙང་ནས་གོ་སྐབས་རེད་བསམ་གྱི་འདུག་ཨ་ནི་གང་འཚམ་ཅིག་ནས་ཨ་ནི་མི་རབས་རྙིང་པ་འདི་གི་རྫོགས་ཕྱིན་པ་ཡིན་ན་གནས་ཚུལ་ངོ་སྤྲོད་གནང་མཁན་ཡོད་མ་རེད། ད་རིང་དཔེར་ན་ངས་གློག་བརྙན་འདི་བཟོ་བའི་སྐབས་ལ་ཆ་མཚོན་པ་ཡིན་ན་ང་ལ་ཡ་དཀའ་ངལ་ཆེ་ཤོས་ཅིག་དེ། འདས་པའི་ལོ་རྒྱུས་ལ་ཡ་གནས་ཚུལ་སྐད་ཆ་དྲི་གར་འགྲོ་དུས་ཙམ་དྲི་སའི་གི་མི་རབས་རྙིང་པ་མང་པོ་ཞེ་པོ་ཅིག་ད་འདས་གྲོངས་སོང་བ་ཡིན་ཙང་བཀའ་འདྲི་ཞུ་ས་ད་མེད་པ་བྱས། ད་དུས་ཚོད་འདི་ག་ལ་གང་འཚམ་ཕྱིས་དྲགས་ཤག་བསམ་པའི་གི་ཚོར་སྣང་དེ་འདྲས་བྱུང་སོང་། བྱས་ཙང་འདི་ང་ཚོ་ཕྱིས་མ་དྲགས་པ་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཚང་མ་ལ་ཐུགས་རྗེ་གནང་། རྣམ་རྒྱལ་ཤཱསྟྲི་ལགས། ང་ཚོའི་བཅར་འདྲིར་དང་ལེན་གནང་བ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་ལགས་སོ། བསྟན་འཛིན་གྲུབ་ལགས། ང་འདུག་བྱས་གོ་སྐབས་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། མཛད་པ་རླབས་ཀྱི་ཕྲེང་བ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་དང་བོད་མིར་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་ཞུ་བའི་དུས་ཐུང་གློག་བརྙན་ཞིག་ཡིན། དེ་ཡང་དམངས་གཙོ་དང་ཆིག་སྒྲིལ་གྱི་བོད། དེང་རབས་ཚན་རིག་པར་འབྲེལ་གཏུག་གིས་བོད་བརྒྱུད་ནང་བསྟན་ལ་ཆེ་མཐོང་། ཆོས་བརྒྱུད་རིས་མེད་ལ་གཟིགས་སྐྱོང་དང་སློབ་གཉེར་དེང་རབས་ཅན་དུ་བསྒྱུར་བ། གྲོས་མོལ་གྱིས་བོད་དོན་བདེན་མཐའ་གསལ་ཐབས། སྐད་ཡིག་སྲུང་སྐྱོབ་དང་མི་རིགས་སྐྱེད་སྲིང་བཅས་བརྗོད་གཞི་ཁག་ལྔ་ཅན་གྱི་མཛད་པ་རླབས་ཀྱི་ཕྲེང་བའི་ལེའུ་རིམ་པས་བོད་ཀྱི་བརྙན་འཕྲིན་གྱི་བརྒྱུད་ལམ་ཁག་གི་ཐོག་ལ་རྒྱང་སྲིང་ཞུ་རྒྱུ་ཡིན།